ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ད་དེ་རིང་གནའ་སྔ་མོ་གི་གནའ་སྒྲུང་ཅིག་བཤད་བཞག་གི་ཡིན་དོ། ལགས་སོ། འོ་ལ་ནི་གནའ་སྔ་མོ་སྔ་མོ་ཐོག་ད། འོ་ཨ་ནི་གྲོང་སྡེ་གཅིག་གི་ནང་ལོགས་ལ་ད་མི་ཚང་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། ད་མི་ཚང་རྒྱུ་ཆེན་པོ་དེ་ལ་ད་ནི་ད་ཁྱོ་ག་སྐྱེ་དམན་གཉིས་ལ་ཨ་ནི་རྩ་བ་བུ་རྩ་བ་ཉིད་ནས་སྐྱེ་རོགས་བྱེད་དགོས་པ་མ་རེད་ས། ད་པཱ་ལགས་དེ་གི་ཡིན་གཅིག་མིན་གཅིག་ད་བུ་གཅིག་དགོས་ཀྱི་ཡོད། མ་གཏོགས་ད་ཁོ་གི་གཅིག་གི་རིགས་རྒྱུད་ཟེར་ན་འདྲ། ད་ཁོ་རང་ཚོ་གི་རྒྱུད་པ་དེ་བཟོ་མཁན་གྱི་ད་གཅིག་གི་ཡིན་གཅིག་མིན་གཅིག་བུ་གཅིག་དགོས་ཀྱི་འདུག་ཟེར། ད་བུ་གཅིག་རེད་ན་བསམ་ནས་དེ་ནས་དེ་ཟེར་ནས་སྤུ་གུ་གཅིག་ཆགས་ནས་ཡང་དེ་སྐྱེ་གི་འདུག་བུ་མོ་ཆགས། ཡང་བུ་མོ་སྐྱེ། ཡང་བུ་མོ་སྐྱེ། གང་ལྟར་བུ་མོ་བདུན་ཙམ་སྐྱེས་འདུག་ད་པཱ་ལགས་དེ་ལ་བུ་གཅིག་དགོས་ཀྱི་ཡོད་རེད། དེ་ནས་ཨ་མ་དེ་གིས་ད་བུ་ཡོད་མ་ཡོད་གལ་ཡོད་མ་རེད། བུ་མོ་ཡག་པོ་ཡོད་ན་འགྲིག་གི་ཡོད་རེད་ཟེར་ནས། པཱ་ལགས་དེ་གིས་ཡིན་གཅིག་མིན་གཅིག་ང་ལ་བུ་གཅིག་དགོས་ཀྱི་ཡོད་ཟེར། ད་ངའི་གི་རྒྱུད་པ་འདྲ་བོ་དེ་བུ་གཅིག་དགོས་ཀྱི་ཡོད་རེད་ཟེར། ད་བུ་མོ་གིས་ང་ལ་རྒྱུད་པ་དེ་གོ་ཆོད་ཀྱི་མ་རེད་ཟེར། ད་གང་ལྟར་མ་ལྟར་ཁོ་རང་གཉིས་པཱ་ལགས་ཨ་མ་ལགས་གཉིས་རྩོད་ཤོར་གྱི་ཡོད་ས་རེད། དེ་བྱས་ནས་ད་དེ་འདྲས་དེ་འདྲས་ཟེར། ད་རྗེས་རིང་མ་སོང་བའི་རྗེས་ལ་ཨ་ནི་བུ་ཞིག་སྐྱེས་པ་རེད་ཟེར། ད་མཐའ་མའི་མཐའ་མ་ད་མི་སྤུ་གུ་བུ་མོ་བདུན་གྱི་རྗེས་ལ་ཡང་གཅིག་སྐྱེས་རྒྱུ་དེ་བུ་གཅིག་སྐྱེས་འདུག་ཨ། ད་པཱ་ལགས་དེ་དགའ་ཐག་ཆོད་ནས་ད་དངོས་གནས་ད་ང་ལ་བུ་སྐྱེས་སོང་ཟེར་ནས། དེ་ནས་དེ་ནས་ལུང་པ་དེ་ལ་ཕར་ཕྱིན་ནས་དཔེ་མཛད་སྒོ་རྒྱ་ཆེན་པོ་དེ་འདྲས་བཟོས། ད་ཁོ་ནང་དེ་ལ་དཔེ་མི་སུ་གི་མི་ཚང་ཆེན་པོ་རེད་འདུག་ཨ། དཔལ་འབྱོར་ཆེན་པོ་ཞེ་པོ་དེ་འདྲས་རེད། དེ་ནས་ལུང་པ་དེ་ལ་ཕར་ཕྱིན་ནས་ཁོ་ལ་བུ་སྐྱེས་སོང་ཟེར་ནས་དེ་ནས་སྐད་གྲགས་བཞག་བཞག་འདུག་ཨ། ཁོ་ལ་ད་ཁོར་བུ་གཅིག་སྐྱེ་དགོས་ཀྱི་ཡོད་རེད་པ། ཡིན་གཅིག་མིན་གཅིག་དེ་ནས་དེ་སོང་ད་བུ་སྐྱེས་ཚར་རེད། ད་ནི་སྐད་གྲགས་བཞག་པའི་དེ་སོང་ཡིན་ས། ད་བུ་དེ་ད་ཆེན་པོ་ཡར་ལོ་རེ་ལོ་རེ་ད་ཡར་ཆེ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 ར་སླེབས་ཡོང་དུས་ཙམ་པ། བུ་དེ་དཔེ་མི་སྲིད་ཀྱི་མདོག་ངན་པ་ཞེ་པོ་ཅིག་ཡིན་འདུག་བུ་མདོག་ངན་པ། དེ་མདོག་ངན་པའི་སྐབས་ལ་ཡ་དེ་ནས་ཁོ་ག་རེ་ཟེར་ནས་གཟུགས་པོ་ལ་ཡ་གཟའ་རྒྱག་ཡ་གི་བཟོ་འདྲ་བོ་དེ་འདྲས་འདུག་མཚམས་མཚམས་ལ་ཁོ་གཅིག་གི་སྐད་ཆ་འདྲ་བོ་བཤད་བསྡད་ཡོད་དུས་ཙམ་པ་ཁོ་རང་ཁོ་རང་གཅིག་འཐམ་འདྲ་སོང་ནས་གཅིག་ཁ་གདངས་མིག་གདངས་ནས་གནམ་ལྟ་ནས། དགའ་རོགས་རེ་རེ་མར་བསྡད་དེ་ངས་དེ་དེའི་སྐབས་དེ་ལ་ཁོ་བོད་ཆུ་ནས་ང་རང་ཚོ་ཕར་སྐད་ཆ་བཤད་ན་གོ་གི་མེད་ཡིན་ས་རེད། ཚུར་ལ་དོ་ག་བ་བཤད་ཐུབ་གི་རེད། དེ་འདྲའི་ཅིག་གི་ན་ཚ་ཁྱད་མཚར་པོ་ཞིག་འདུག་བ། ཁོ་ལ་ཅིག་གྲི་གི་བཟོ་འདྲ་ཞིག་ད་དེ་སྐད་ཆ་བཤད་གི་བཤད་གི་བཤད་གི་ནས་བཟོ་ཡ་མ་དེ་བཟོ་ནས་ཁོ་ལང་ཚ་ཅིག་གི་དེ་ཟ་ར་དེ་ཅིག་བརྒྱབ་སོང་ན་གནམ་ལྟ་ནས་ནི་ཁོ་དུས་ཡུན་དགའ་རོགས་ཅིག་ལ་ལྷག་འགྲོ་གི་འདུག་བ། དེ་དུས་ཁོ་ཕྱི་ནས་དབང་པོ་གང་ག་གི་ཅིག་ལས་ཀ་མ་བྱེད་མཁན་གྱི་བཟོ་འདྲ་བོ་ཆགས་འགྲོ་གི་ཡོད་ས་རེད་བ། དེ་ཚ་གང་ལྟར་དེ་ནས་ན་ཚ་ཡོད་ཀྱི་འདུག་བ། ཁོ་དེ་ག་མདོག་ངན་པ་ཅིག་ད་བུ་ཡར་ཆེན་པོ་ཆགས། ད་ལོ་14་15་ལ་སླེབས་ཡོད་དུས་ཙམ་པ་ད་བུ་ཕྱི་ནས་མདོག་ངན་ཡོད་དེ་ག་ལ་བུ་ལ་གཟའ་རྒྱག་ཡ་གི་ན་ཚ་ཅིག་ཡོད་རེད་བ། ད་པཱ་ལགས་ལ་བུ་སྐྱེ་རོགས་མ་བྱེད་དཀའ་ངལ་སྐྱེས་སོང་ན་བུ་དེ་འདྲ་ཞིག་སྐྱེ་དགོས་རེད་བ། ད་ཁོ་རང་གི་ཚེ་སྔ་མ་ལས་ག་འདྲ་འདྲ་ཞིག་བསགས་བཞག་ཡོད་ན། ད་དེ་སྐྱེ་ཡོད་དུས་ཙམ་པ་ད་ཁོ་བུ་དེ་ལ་དགའ་གོ་བ་མ་རེད། ད་ཕྱི་ནས་པཱ་ལགས་དེ། ད་བུ་མདོག་ངན་པ་རེད། ཁོ་གི་རིགས་རྒྱུད་ཞིག་དང་བེ་རི་པང་གི་རེད། ད་བུ་དེ་ལ་དགའ་གོ་བ་མ་རེད་ད། ད་ཁོ་དེ་མ་དགའ། དེ་ཟ་དེ་ད་བུ་སྤེལ་གི་ན་སྤེལ་ཡ་ཡོད་མ་རེད་བ་ད། བུ་སྤེལ་ཡ་སྐལ་ཡོད་མ་རེད། དེ་ནས་གི་ད་ག་འདྲ་འདྲ་བྱེད་དགོས་རེད་བསམ་ནས། དེ་འདྲས་དེ་འདྲས་ར་ཞིག་བསྡད་དེ་ད་བུ་དེ་ལས་ཁོ་ཞང་པོ་ཞེ་དྲག་བྱེད་གི་མེད་ཡིན་ས་རེད། དེ་ནས་ཁོང་ཚོ་གི་བུ་མོ་རྒན་པ། བུ་མོ་རྒན་པ་ཅིག་ལ། བུ་མོ་རྒན་པ་ཡིན་ས་རེད། ད་གང་ལྟར་བུ་མོ་ཅིག་ལ་ཡ་དེ་ནས་མག་པ་ཅིག་ལེན་རེད་ས། ད་ཁྱིམ་གྱི་བདག་པོ་ཟེར་ན་ཁྱིམ་གཞིས་ཟིན་མཁན་ཟེར་ན་ད་པཱ་ལགས་དེ་གལ་སྲིད་མེད་པ་འདྲ་བྱས་ན་འགན་འཁྱེར་མཁན་འདྲ་བ་ཅིག་དགོས་ཀྱི་ཡོད་རེད་བ། དེ་ནས་མག་པ་ཅིག་ལེན་དེ་བྱས། དེ་ནས་མག་པ་དེ་ད་དཔེ་བུ་འཇོན་པོ་ཅིག་མི་འཇོན་པོ་ཞེ་པོ་ཅིག་ཡོད་ས། ད་ཁོ་མག་པ་དེ་ལ་དཔེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་ཟེར་པཱ་ལགས་དེ། དེ་ནས་བུ་དེ་ལ་ཞེ་དྲག་རྩ་ཆེན་པོ་བརྩི་གི་མེད་ཡིན་ཟེར། ད་བུ་དེ་ལ་དགའ་གི་ཡོད་ས་མ་རེད། ད་བུ་ད་ག་ལ་གང་ལྟར་ལོ་15་16་དེ་ཡར་སླེབས་ཆེན་པོ་ཆགས་ཚར་དུས་ཙམ་པ་དེ་ནས་བུ་གིས་ཧ་གོ་གི་ཡོད་ས། ད་པཱ་ལགས་ཀྱིས་ཁོ་རང་ལ་བྱམས་པོ་བྱེད་ཀྱི་མེད་པ་དེ། དེ་ནས་ཁོ་དེ་འདྲས་བྱས་ནས་བུ་དེ་ད་ཉི་མ་རྟག་པར་ད་ཁོ་དེ་གྲོང་སྡེ་གི་ནང་ལ་ད་གྲོང་ཡར་མར་འགྲོ་དེ་སོང་དུས་ཙམ་པ་ད་དེ་འདྲས་ཅིག་ལ་དེ་ཅིག་ཡོད་ས་རེད་བ། སྔགས་པ་བཟོ་འདྲ་བ་ཞིག་ད་ང་ཚོ་ནས་ཡིན་ན་གྲྭ་པ་དང་དམིགས་བསལ་གལ་ཡིན་ས་མ་རེད། ད་ཡིན་ས་མ་རེད་ཟེར་བ་རེད། ཅིག་སྔགས་རྒྱག་ནས་གནམ་དེ་འདྲའི་སེ་ར་རྒྱག་སོང་ན་སེ་ར་བཀག་མཁན་འདྲ་བོ་དང་། ཨ་ནི་ཡང་ཅིག་ད་གང་ལྟར་མ་ལྟར་ཅིག་ཡང་ཞྭ་ཏེ་འདྲ་བོ་བྱེད་དགོས་ན་ཁོ་གི་ཅིག་ལྕེ་འདྲ་བོ་བཏང་། ཅིག་འདྲ་མི་འདྲ་བྱེད་བསྡད་མཁན་ཅིག་གིས་དེ་ད་གྲྭ་པ་ལབ་དགོས་རེད་ག་རེ་ཅིག་དེ་འདྲ་ཅིག་ཡོད་ས་རེད་བ། ད་དེ་ལུང་པ་དེ་ལ་ཅིག་གི་མྱི་ཤི་ན་ཚ་བྱུང་བ་ཡིན་ན་འདྲ། ད་གང་ལྟར་མ་ལྟར་ཅིག་གི་ཅིག་ནང་གི་ ཞྭ་དེ་འདྲ་བོ་རི་ཁྲོད་འདྲ་བོ་ག་རེ་འདྲ་ཞིག་བྱེད་དགོས་རྒྱུ་ན་ད་འདི་གདན་འདྲེན་ཞུ་ན་མ་གཏོགས་དེ་རྩ་ལ་ཡ་དེ་བླ་མ་གཞན་དག་དེ་འདྲ་མེད་ཡིན་ས་རེད་བ། དེ་ནས་ཁོ་དེ་དུ་ཐུག་རེད་ས། ད་ན་བུ་དེ། ད་བུ་དེ་དེ་ཐུག་ན་ཙམ་དེ་ནས་ཁོ་སེ་ར་ཀ་ཡ་འདྲ་བོ་དང་ཅིག་དེ་སོང་ནས་ད་ཁོ་དེ་གི་ཞབས་ཞུ་མ་འདྲ་བོ་བཟོས་བྱས་ནས་ད་ཁོ་ཉར་རོགས་བྱེད་ཟེར་ནས་ལབ་ཡིན་ས་རེད་བ། ཨ་ནི་དེ་གི་ད་ཁོ་ལ་དེ་ནས་ང་ཨ་ནི་པ་དང་དེ་འདྲའི་གལ་གལ་ཅིག་ད་རུང་ང་གི་ཞབས་ཞུ་བ་ཟེར་ན་ང་དེ་འདྲའི་དགོས་ཡ་ཡོད་མ་རེད། ལབ་ཡིན་ས་རེད། དེ་ནས་ད་ཁོ་གི་ད་བླ་མ་ཟེར་དགོས་རེད། དེ་སྔགས་པ་དེ་ལ་ཡ་ཁོ་ཉར་རོགས་བྱེད་ཟེར། དེ་ནས་ཁོ་གིས་ཁྱེད་རང་གི་དེ་སྔགས་རྒྱག་ཡ་དང་དེ་ཚོ་གང་ག་ཁོ་སྦྱང་དགོས་ཀྱི་ཡོད། སྦྱང་བསླབ་རོགས་བྱེད་ཟེར་ལབ་ཡིན་ས་རེད། དེ་ནས་ཁོ་ལ་དམིགས་བསལ་བསླབ་ཡ་གང་ཡང་ཡོད་མ་རེད་ཟེར་ནས་ད་ཁོ་ག་ན་མ་ད་ཁོ་གི་དགེ་ཕྲུག་བཟོ་འདྲ་བྱས་ནས་ཁོ་ཉར་འདུག་བ་ད། དེ་ནས་ཁོ་དེ་ནས་སུ་དེ་ད་དེ་སྔགས་པ་དེ་དང་མཉམ་དུ་བསྡད་ནས་དེ་ནས་ཁོ་སྔགས་པ་དེ་གི་རྩ་ནས་ལ་ཁོ་ཅིག་སྔགས་རྒྱག་ཡ་ན་དེ་འདྲའི་ཅིག་རྒྱང་ཐག་འདྲ་བོ་བྱས་ནས་བསྡད་འདུག་བ། ད་དེ་ནས་ལྟོ་གི་དེ་ད་དེ་སྔགས་པ་དེ་ད་ཕར་ཚུར་ཅིག་ཞྭ་དེ་འགྲོ་ཡ་འདྲ་བོ་དང་ད་དེ་འདྲས་ཅིག་དེ་གི་ད་ལྟོ་གི་དེ་དེ་གི་ཁོ་གཉིས་དགེ་ཕྲུག་ཟེར་བ་རེད། ད་ཁོ་གཉིས་འདྲིས་འགྲོ་གི་འདུག་བ། ད་དེ་འདྲས་ཟེར་རྗེ་རིན་པོ་ཆེ་ནས་ད་བསྡད་དེ་བཟོ་དུས་ཙམ་པ་དེ་ནས་ཁོ་ལ་སྔགས་རྒྱག་ཡ་གི་ཅིག་གནམ་སེ་ར་བབ་དེ་ཚོ་དཀའ་ངལ་གི་ཅིག་དཀའ་ཡ་གི་དེ་ནས་སྔགས་དེ་འདྲས་ན་བ་དེ་ནས་ཏོག་ཙམ་ཅིག་བཀླགས་རེད་ད་ཁོ་ལ། ད་ཁོ་ལ་གཞན་དག་ཕར་ཕྱོགས་དེ་ལ་ཁོ་ང་ཅི་ཞེ་དྲག་ད་ཅི་ལབ་ཡ་ཞིག་གི་མེད་མི་འགྲོ། ད་གང་ལྟར་དེ་འདྲའི་འདྲ་བོ་ཞིག་ཏོག་ཙམ་བཀླགས་རེད་ཟེར། དེ་ལ་ད་ཁོ་རྗེ་རིན་གྱིས་མ་གསུངས་པ་ད་བླ་མ་དེ་ད་དགོངས་པ་རྫོགས་རེད་ཟེར། ད་བླ་མ་དེ་དགོངས་པ་རྫོགས་ཚར་དུས་ད་དེ་གི་ཚབ་འདྲ་བོ་དེ་ད་ཁོ་གིས་བྱེད་ཁ་བྱས་ཡིན་ས་རེད་བ། དགེ་ཕྲུག་དེ་ད་ཁོ་བྱེད་ཁ་བྱས་ན་མ་བྱེད་ཡིན་ག་ཁོ་འདི་གི་ད་ཐ་ནི་པ་འདྲ་བོ་ཞེ་དྲག་མེད་རེད་བ། ཞེ་དྲག་མེད་ཟེར་ཡོད་མ་རེད་བ་ད། དེ་ནས་བླ་མ་དེ་དགོངས་པ་མ་རྫོགས་སྔོན་ལ་ཁོ་ལ་ཁ་ཤས་འདྲ་བོ་མ་གསུངས་ནས་ག་རེ་བཞག་ཡོད་ཟེར་ན། ད་ཁྱོད་རང་འདི་ལུང་པ་དེ་ལ་མ་བསྡད། ད་ཁྱོད་རང་འདི་ལུང་པ་དེ་ལ་བསྡད་ན་ལྟོ་རག་གི་མ་རེད། ཡིན་ནའི་ནི་ཁོས་གི་ད་ལྕེ་བཏང་ཡ་གི་ལྕེ་མདའ་ཞིག་ཡོད་རེད་བ། དྲིལ་བུ་ག་ས་མདའ་རི། དེ་དང་ཨ་ནི་སེ་ར་དང་གནམ་དེ་འདྲའི་སྡུག་ཅག་དེ་འདྲའི་ཡོད་བྱེད་དུས་ཙམ་པ་སྔགས་རྒྱག་ནས་བཀག་ཡ་གི་གྲི་ཆེན་པོ་ཅིག་ཡོད་རེད། དེ་གཉིས་དེ་ཁྱེར། ད་ཁྱོད་རང་ལུང་པ་གཞན་དག་དེ་འདྲ་ལ་འགྲོ་ཤོག་ཨ་ནི་ཁོ་ལས་དྲག་དེ་འདྲའི་དེ་འདྲའི་བླ་མ་དེ་འདྲའི་འདུག་ན་དེ་ས་བཅར་ནས་ཨ་ནི་ཁྱོད་རང་སྔགས་དེ་འདྲའི་གདམས་ངག་དེ་འདྲའི་མང་པོ་སྦྱང་ཡ་ཡོད་རེད། དེ་ནི་ཁོ་ལ་ནི་གལ་དེ་ཡོད་མ་རེད། དེ་སྦྱང་ག་དེ་འགྲོ་ནས་ཡག་པོ་ཡོད་རེད། དེ་ཁྱོད་ལུང་པ་དེར་བསྡད་ན་ཁྱོད་རང་ལྟོ་རག་གི་མ་རེད། བླ་མ་དེས་དེ་གསུངས་ནས་ཟེར་ར་ད་ཁོ་ལ། དེ་བྱས་ན་བླ་མ་དགོངས་པ་རྫོགས། ཨ་ནི་ཁོ་རང་དེ་རྗེས་ད་ལུང་པ་དེ་ལ་བསྡད་གི་ན། ཁོ་ལ་ཡང་ལྟོ་སྤྲད་མཁན་རག་གི་མེད་ཡིན་ཟེར། ཞྭ་དེ་ཤོག་ཟེར་མཁན་དང་གཅིག་གཅིག་གིས་མི་གྲོངས་སོང་ཅིག་བྱེད་རོགས་ཅིག་ཟེར་མཁན་ཁོ་ལ་ཡ་བྱེད་མཁན་མེད་ཡིན་ཟེར། ད་ཁོ་ག་ཐུ་ནི་པ་གས་མེད་རེད་བ། དེ་ནས་ཁོ་དེ་བསྡད་མ་ཐུབ་ལུང་པ་འཁྱམས་ནས་ད་ལུང་པ་ག་ས་ག་ཁོ་འགྲོ་བཞག་འདུག་བ། ཕྱིན་པ་རེད་ད་ཁོ། ད་དེ་འདྲ་ཟེར་ད་ལུང་པ་འདྲ་མི་འདྲ་ལ་ཕྱིན་ཕྱིན་ཕྱིན་འགྲོ་དེ་ད་ཁོ་གང་འཚམ་ཅིག་ལ་དེ་ནས་འབྲོག་པ་ཡོད་ས་གི་འབྲོག་སྡེ་ཆེན་པོ་ཞེ་པོ་ཅིག་གི་ནང་ལོགས་ད་ཁོ་སླེབས་སོང་རེད་ཟེར། ད་འབྲོག་སྡེ་དེ་ལ་སླེབས་ཚར་ནས་དེ་ནས་ཁོ་བསམ་པ་ཨོ་ད་གྲོད་ཁོག་ལྟོགས་དེ་བཟོ་དུས་ཙམ་པ་ད་འབྲོག་སྡེ་འདི་ནས་ལ་ཅིག་གི་ལྟོ་འདྲ་ཞིག་ཏོག་ཙམ་ཞིག་བླངས་ནས་ཁོ་གྲོད་ཁོག་རྒྱགས་དགོས་ཀྱི་འདུག་བསམ། དེ་ནས་ཁོ་ད་འབྲོག་པ་འདི་གི་ནང་ལོགས་ལ་འབྲོག་སྡེ་གི་དཀྱིལ་ཕར་ཕྱིན་པ་རེད་ཟེར། དེ་ནས་འབྲོག་སྡེ་རྩར་ཕར་ད་འཁྲིས་ལ་མ་སླེབས་ཙམ་དེ་ལ་ད་འབྲོག་པ་དེ་ཚོ་ལ་ཁྱི་མང་པོ་དེ་འདྲ་ཡོད་རེད་བ། ཁྱི་དེ་ཚོ་གཅིག་སྐྱོན་གྱི་ནང་ནས་ཁོ་དོང་ནས་བསྡུས་ལུགས་སྐྱོ་བོ་ཅིག་སྤང་གོག་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ཁྱོད་ཁྱི་དེ་ཚོ་སོ་རྒྱག་ནས་བས་ཁོ་བས་རྐང་པ་དང་དེ་ཚོ་ཚང་མ་བས་རྨ་རྐྱང་རྐྱང་བཟོ་བཞག་འདུག་ཁོ། དེ་ནས་འབྲོག་པ་གི་ད་ཁྱིམ་བདག་དེ་ཚོ་ཚུར་སླེབས་ནས་འོ་ད་དགོངས་དག་ད་ཁྱོད་བས་ས་སོ་སོ་ད་ཁོ་ལ་ཡར་ཁྲིད་ཅིག་ནང་ལ་ཡར་ཁོ་སྦག་ནང་ལ་ཡར་ཁྲིད། དེ་ནས་ཁོ་ལ་ཅིག་ཁྱི་གི་རྒྱ་སོ་རྒྱག་རྒྱུ་དེ་ཚོ་ལ་དེ་ནས་ང་ཚོ་ལ་གནའ་སྔ་མོ་ལ་དེ་བྱེད་ཀྱི་ཡོད་བ། གཉན་ཁ་མ་རྒྱག་རེད་ཟེར་ནས་པགས་བརྫིས་ནས་ཨ་ནི་པགས་དེ་གི་རྨ་ཁ་དེ་ཚོ་ལ་ཐུག་ཨ་ནི་དེ་སོང་ནས་པགས་དེ་གི་ག་ས་དེ་གི་ཁྱི་སོ་རྒྱག་རྒྱུ་དེ་ཚོ་ལ་གཉན་ཁ་རྒྱག་གི་མ་རེད་ཟེར་ཡ་གི་ལུགས་སྲོལ་ཡོད་རེད་བ། འོ་དེ་འདྲས་བཟོས། དེ་བྱས་ནས་ད་ཁོ་ལ་ཁ་ལག་རག་སོང་བ་སྤྲད་དགོས་བ་རེད། དེ་ད་ཁོ་ཁྱི་སོ་རྒྱག་ནས་སྐྱག་པ་བྱས་བཟོ་བཞག་ཡོད་རེད་བ། དེ་ནས་ཁོ་དེ་ཁ་ལག་ཟ་སྐྱག་རྫས་བྱས་རེད་ཟེར། ད་དེ་ཟེར་ནས་དེ་འདི་ཕར་དེ་ལ་ཁོ་ལ་ཁོ་ཚོ་ལ་ཡ་ནད་པ་འདུག་བ། ད་བུ་མོ་ཅིག་འདུག་དེ་ཁོ་ན་ནས་པ་དེ་བྱེད་འདུག་བ། གཟུགས་པོ་གང་ག་ལ་བུ་རྨ་རེད། གཟུགས་པོ་མགོ་ནས་ཐག་པ་ལ་རྨ་རྐྱང་རྐྱང་རེད། དེ་ནས་ཉིན་གྱི་ད་དེའི་ན་ཚ་ཟུག་དང་གཅིག་དེ་གི་རྐྱེན་གྱིས་ཁོ་ བུ་མོ་དེ་གཉིད་ཆག་པ་ནི་གཉིད་ཁྱོན་ནས་ཁུག་རོགས་བྱེད་གི་མེད་ཡིན་ས་རེད་བ། གཉིད་མ་ཁུག་ནས་ཉིན་མཚན་མང་པོ་འགྲོ་ཚར་རེད་ཟེར་ད། དེ་ན་ཚ་ཅན་གྱི་བྱས་ནས་དེ་ནས་ད་ཁོང་ཚོ་གིས་ད་ད་ལྟ་ད་སྔགས་པ་གི་དགེ་ཕྲུག་ཁོ་ད་ཕ་གི་ལ་ཁ་ལག་ཟ་བྱ་ཚོ་ཚོ་ད་ཁོང་ཚོ་གིས་ད་ཁོ་གི་ཅ་ལག་འཁྱེར་ཡ་ག་རེ་འཁྱེར་ཡོད་རེད། སྐྱེས་པ་གི་སྐྱེ་མཐའ་ཅིག་དང་ཨ་ནི་རལ་གྲི་ཅིག་ཡོད་རེད་བ། དེ་འཁྱེར་ཡོད་རེད། དེ་ནས་ཁོང་ཚོ་གིས་སོང་འབྲོག་པ་སྦྱིན་བདག་ཅིག་ད། འོ་ད་ཁོ་ལ་ཕལ་ཆེར་བླ་མ་འདྲ་ཅིག་གི་གྲུབ་ཐོབ་འདྲ་རྩ་ཆེན་པོ་ཅིག་ད་རེད་ཤག་འདིར་དྲིལ་བུ་དང་ག་ས་མདའ་རི་དང་རལ་གྲི་འདི་འདྲ་ཅིག་འཁྱེར་ཡ་འདུག་འདི་རྩ་བ་ཉིད་ནས་མི་དཀྱུས་མ་ཅིག་རེད་མི་འདུག་འདི་གི་མཚམས་མཚམས་ལ་ཅིག་སྒོམ་འདྲ་རྒྱག་ནས་གནམ་ལ་བལྟ་ནས་ལྕེ་གི་དཔེ་ཞེ་པོ་དེ་འདྲ་བཟོ་ཡ་འདུག་ད་ཁོ་རྐང་བཙུགས་ནས་སྒོམ་རྒྱག་གོ་མ་ཁོ་འཐམ་འགྲོ་གོ་རོ། ཁོ་ལ་གཟུགས་པོ་ལ་སྐྱོན་ཡོད་ར། གནམ་ལ་བལྟ་ནས་སྐར་མ་ཁ་ཤས་སར་པ་འཐམ་ནས། དེ་དུས་ཙམ་པ་ཨ་ནི་འབྲོག་པ་དེ་ཚོ་སྐད་ཆ་ག་རེ་བཤད་ནས་ཁོ་གིས་ལན་རྒྱག་གོ་མ་རོ། ཁོ་ཚོ་བསམ་པ་འོ་ད་འདི་གི་ཅིག་སྒོམ་འདྲ་རྒྱག་ཅིག་གནམ་འདྲ་ཞིག་བལྟ་ནས་ཞེ་པོ་བཟོ་བསྡད་ཀྱི་འདུག་ད་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་རེད་ས། ད་དེ་ནས་ཁོ་ལ་བླ་མ་རིན་པོ་ཆེ་དེ་ནས་ད་ང་ཚོ་ཨ་ནི་བུ་མོ་ཅིག་ཡོད། ཨ་ནི་ད་བུ་ཅིག་དེ་ནས་ད་ཁྱོད་རང་གིས་ཅིག་སྨན་བཅོས་བྱེད་ཡ་དང་ཅིག་ང་ཨ་ནི་ག་འདྲས་འདྲ་བྱེད་དགོས་ཡོད་མེད། ད་འདི་འདྲས་རེད་ཟེར་བུ་མོ་དེ་གི་ལོ་རྒྱུས་སྐོར་ནས་ཞུ་དགོས་པ་དེ་ད་ཁོ་ལ་ཡ་བཤད་ཟེར་བ། ད་དེ་ས་དེ་ཙམ་ལ། དེ་ནས་ཁོ་གིས་བསམ་འོ་ད། ཁོ་ལ་མཐུ་ནུས་པ་རྩ་བ་ཉིད་ནས་མེད་ལབ་ན་ད། ཡོང་ས་མ་རེད། ད་མེད་ན་ཡོང་མདོག་མདོག་ཅིག་བཟོ་ཤག་འོ་བསམ་ཡིན་ས་རེད་བ་ཁོས། དེ་ནས་འོ་ཡ་ད་འགྲིག་གི་རེད། ད་དེ་རིང་བུ་མོ་དེ་ལ་སྨན་བཅོས་བྱེད་འོ་ན་ཁྱེད་རང་ཚོ་གིས་དེ་ནས་དེ་ཅིག་ཁྱེར་ཤོག་རྡོ་དཀར་པོ་ཅིག་རྡོ་དཀར་པོ་ཅིག་ཁྱེར་ནས་བསྡད་ཤོག་ད་ཟེར་ནས། ཁོས་ཀྱི་ཐབས་ཤེས་ཤིག་བཟོ་དགོས་ཟེར་ནས་ལབ་རེད་ཟེར། ད་ཁོ་རང་བྱེད་ཀྱི་མེད་ད། ཁོས་ཀྱི་ད་ཁོ་བཟོ་བཞག་རོ། ད་ཁོ་ཤེས་ཀྱི་མེད་ཡིན་ཟེར་རོ། ཡིན་ནའི་ད་ཁོ་དེ་ལབ་ཟེར། རྡོ་དཀར་པོ་ཞིག་ཁྱེར་ཤོག་ཟེར་ནས། ཨ་ནི་འབྲོག་པ་དེ་ཚོ་གིས་ད་ཁོ་ལ་རྡོ་དཀར་པོ་ཅིག་ཡར་ཁྱེར་ཡོང་དགོས་རེད་ཟེར། དེ་རྡོ་དཀར་པོ་དེ་ལ་ད་ཁྱེར་ཁྱེར་བྱས་ཡ་མ་རེད། དེ་ནས་ཁོས་ཀྱི་རྡོ་དཀར་པོ་དེ་འཁྲིས་ལ་བཞག་དེ་ནས། ད་ལྟ་དེ་བླ་མ་གི་སེ་ར་ཀ་ཡ་གི་དེ་འདྲའི་སྔགས་ར་ཏོག་ཙམ་བཀླགས་ཡོད་ཟེར་བ། དེ་ནས་ཁོ་དེའི་སྔགས་དེ་བགྲངས་བཞག་རེད་ཟེར། དེའི་སྔགས་དེ་ཡག་ཐག་ཆོད་ཅིག་བགྲངས་ནས་རྡོ་དེ་ལ་ཡར་ཕུ་ཞིག་བཏབ། དེ་བྱས་ནས་འབྲོག་པ་ནང་མི་དེ་ལ་ད་ཁྱེད་རང་ཚོ་གི་རྡོ་དེ་ཁྱེར་བྱས་ནས་བུ་མོ་དེ་གི་སྔས་མགོ་བཞག་ཤོག་ཟེར། ད་དེ་འོ་ད་སྔས་མགོ་དེ་བཞག་ཤོག་དེ་ནས་ཕལ་ཆེར་འགྲིག་འགྲོ་གི་རེད་ཟེར་ལ་ལབ་རེད་ཟེར། ད་ཁོ་ཤེས་ཀྱི་མེད་རེད་དེ། ཁོ་ད་ཡིན་ཡིན་མདོག་མདོག་བྱས་བཞག་རོ། དེ་ཁོ་ད་དེ་བྱས་ནས་འབྲོག་པ་དེ་ཚོ་གིས་དེ་རྡོ་དེ་ཁྱེར་བྱས་ཨ་ནི་སྔགས་རྒྱག་རྒྱུ་གི་རྡོ་དེ་ཁྱེར་ཨ་ནི་བུ་མོ་དེ་གི་སྔས་མགོ་ལ་བཞག་རེད་ཟེར། ད་སྔས་མགོ་བཞག་དེ་སོང་ནས་ད་དེ་དགོང་དག་ད་འབྲོག་པ་དེ་ག་ས་དེ་དེ་འགྲོ་གི་མ་རེད་བ། ད་ཁོ་ཉི་མ་ཁ་ཤས་ཤིག་བསྡད་དགོས་མ། ཁོ་ཁྱི་སོ་རྒྱག་ཚེ་འགྲོ་ཐུབ་གི་མ་རེད་བ། དེ་ནས་ཁོ་བླ་མ་རྩ་ཆེན་པོ་ཞིག་ཆགས་ཡིན་ཟེར་བ་ཁོ། ད་དེ་རྡོ་དེ་བཞག་དེ་སོང་ནས་ད་ཁོ་རང་གཉིས་ལས་མེད་ལོང་འདྲ་བྱེད་ཀྱི་ཡིན་ཟེར་བ། ད་དེ་དགོང་དག་དེ་དེ་ནས་བུ་མོ་དེ་རྟེན་འབྲེལ་གཉིད་སྐྱིད་པོ་ཁུག་སོང་ཟེར། སང་ཉིན་ཞོགས་ཀས་དེ་ནས་ཨ་མ་དང་ད་དེ་ཁོ་རང་གི་པཱ་ལགས་སུ་འདྲ་ཅིག་ལ་ཡིན་ན་ད་པ་དང་པོ་ཁོ་དེ་འདྲས་ཀྱི་གཉིད་སྐྱིད་པོ་མི་ཚེ་ཁོ་རང་ལ་གཉིད་སྐྱིད་པོ་དེ་འདྲས་ཁུག་མ་སོང་ཟེར་ད་ཁོ། འོ་ད་འདི་བླ་མ་དེ་དཔེ་དངོས་གནས་དྲང་གནས་རྩ་ཆེན་པོ་ཞེ་དྲག་རེད་ཤག་འོ་ད། བླ་མ་མཇལ་དགོས་ཀྱི་ཡོད་ཁོ། བླ་མ་རྩ་ཆེན་པོ་རེད་ཤག་ཟེར། དེ་ནས་བླ་མ་དེ་ལ་ཡར་ཞུས་ནས་བླ་མ་བུ་མོ་དེ་གིས་དེ་ནས་གཉིད་ཡག་པོ་ཁུག་སོང་། ད་འགྲིག་གི་རེད། ད་ཁྱོད་རང་ཚོ་བུ་མོ་མ་ཡར་དྲག་འགྲོ་གི་རེད། ཉི་མ་ཉི་མ་ཡར་ཡར་དྲག་འགྲོ། ད་གཉིད་ཡག་པོ་ཁུག་འགྲོ། རྡོ་དེ་བཞག་ཤོག་ཟེར་ལབ་རེད་ཟེར། ད་ཁོ་ད་ག་ད་བར་དུ་བླ་མ་དེ་གྲྭ་པ་དེ་ད་ག་ཚོད་གྲྭ་པ་གསལ་བོ་རེད། ད་དེ་ཉི་མ་ག་ཚོད་དེ་མ་མ་དྲག་ཅིག་བར་བསྡད་ཡོད་ཡིན་ན་འདྲ། ག་ད་བར་དུ་ཉི་མ་ཁ་ཤས་ཤིག་དེ་ཁོ་བསྡད་བསྡད་བྱས་ནས་ཨ་ནི་བླ་མ་དེ་འགྲོ་རེད་ཟེར། ད་དེ་བླ་མ་དེ་འགྲོ་དུས་ཙམ་པ་ད། ད་ཁོ་རང་གི་ཁ་ས་བུ་མོ་དེ་ལ་ད་དེ་རྡོ་དེ་རང་འཇགས་ད་རང་བཞག་ཤོག་དེ་ནི་མ་དེ་དྲག་འགྲོ་གི་རེད་ཟེར་ནས་དེ་ལ་གསུངས་ཡིན་ས་རེད་བ། དེ་ཁོ་དེ་ནས་བླ་མ་དེ་ཕྱིན་པ་རེད་ད། ད་ཁོ་འགྲོ་ས་དམིགས་བསལ་གང་ཡོད་མ། ད་ཁོ་གཅིག་གི་དགེ་རྒན་འདྲ་བོ་ཡག་པོ་ཞིག་ཐུག་ན་བསམ་ནས་ད་ཁོ་གནས་ག་ས་ག་ལ་འགྲོ་བསྡད་ཡོད་རེད་བ། དེ་འདྲ་ཅིག་ཕྱིན། དེ་ནས་འགྲོ་དེ་རེད། ད་ཁོ་ཉི་མ་གཅིག་ལ་དེ་ནས་ལུང་པ་གཅིག་ལ་སླེབས་རེད་ད་ཁོ། དེ་ནས་ཁོ་དེ་གི་ལྟ་དེ་ད་ལུང་པ་འདི་ལ་བས་ཁོ་གནས་པ་ཕྱིན། འོ་ད་གཅིག་གི་མི་ཚང་མ་བས་བྲེལ་བ་ར་བརྒྱབ་ནས་པ་ཞེ་པོ་ཅིག་ཡར་མར་རྒྱུགས་ནས་འགྲོ་གི་ཡོད་རེད་ད། དེ་ནས་དེ་འདྲའི་ར་ཞིག་མཚམས་ལ་ཡ་ཁོ་རང་ད་དེ་འདྲ་ཡར་འདུག་ད་ཁོ་དེ་ནས་ལ་གཅིག་གི་ལྟོ་འདྲ་ཞིག་རག་ན་བསམ་ནས། གྲོང་སྡེ་ཆེན་པོ་འདི་ནང་ལོགས་ལ་ཡར་འཛུལ་བྱས་ནས་ཁོ་འགྲོ་དུས་ཙམ་པ་ད་མི་དེ་ཚོ་ཕར་ཡར་འགྲོ་འགྲོ་མར་འགྲོ་འགྲོ། བྲེལ་བ་ར་བརྒྱབ་ནས་ཕར་ཞེ་པོ་བྱས། དེ་ནས་ཁོ་དེ་འདྲ་ལ་སྐད་ཆ་དྲིས་ཟེར་བ། ཨ་ནི་དེ་འདྲའི་བྲེལ་བ་འདྲ་འཇོག་ཞིག་ག་རེ་བྱེད་དགོས་རེད་ཟེར་ནས་ལབ་དུས་ཙམ་པ་ཨ་ནི་དེ་འོ་དེ་རེད། ད་ཁོང་ཚོ་དེ་དེ་ལ་མི་ཚང་ཆེན་པོ་ཁག་གཉིས་ཤིག་འདུག་བ། འོ་དེ་ཚོ་བུ་དང་བུ་མོ་གཉིས་ཀྱི་དེ་རིང་ཆང་སའི་གི་རྟེན་འབྲེལ་རེད། འོ་དེ་རེད། ད་དེ་རིང་ནམ་དཔེ་བྱས་ནས་ང་ཚོ་འདི་གྲོང་སྡེ་ཡོད་ཚད་ལ་ད་ཕ་གི་འཛོམས་བྱས་ནས་མཉམ་དུ་བྱས་ནས་ཨ་ནི་གཞས་ཞབས་བྲོ་འཁྲབ་རྟེན་འབྲེལ་བྱེད་དགོས་པ་རེད། འོ་ད་དེ་རིགས་གྲ་སྒྲིག་སོགས་དེ་འགྲོ་དགོས་པ་རེད་ཟེར་ལབ་ཡིན་ཟེར་རོ། དེ་ནས་ཁོ་དེ་ནས་ཕར་ད་འགྲོ་གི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 ་ཟེར། ད་ཁོ་དེ་ཕ་གི་རྟེན་འབྲེལ་སོགས་གྲ་སྒྲིག་དེ་མཛད་སྒོ་ཚོགས་ས་འདྲ་བོ་ཅིག་ཡོད་ས་རེད། ད་ས་གནས་དེ་ལ་ཁོ་ཕྱིན་པ་ཡིན་ཟེར། ད་དེ་འགྲོ་ཡིན་ཟེར་རོ། ཁོ་དེ་འགྲོ་དེ་ཟེར་དུས་ཙམ་པ་དེ་ནས་ཁོ་དུ་བསྡད་དུས་ཙམ་པ། དེ་ནས་ཅིག་མི་ངོ་ཤེས་མཁན་བཟོ་འདྲ་ཞིག་ཐུག་རེད་ཟེར། དེ་ཁོ་བསམ་བློ་མང་པོ་བཏང་རེད། མི་དེ་ངོ་ཤེས་འཇོག་འདྲ་ཞིག་ཧ་ན་ཁོ་ད་ངས་ཅིག་སྔས་མ་མཐོང་མྱོང་གི་བཟོ་འདྲ་ཞིག་མ་གཏོགས་གཞན་ཁོ་དྲན་པ་ལ་ཁད་མི་འདུག་བ། དེ་ནས་དེ་འདྲ་འདྲ་ཞིག་ཙང་ཨ་ནི་ཁོ་ལ་དེ་མི་དེ་ལ་ཨ་ནི་སྐད་དེ་ཕྱིན་ད་ཁོ་ལ་ཡང་ལྟོ་ཞིག་སྤྲད་རོགས་གྱིས་ཟེར་ནས་ཁོ་ད་ལྟོ་ལངས་ཡིན་ས་རེད་བ། ཁ་ལག་ཞིག་སྤྲད་རོགས་ཟེར་ཡས་ཟེར་ནས་ནི། ཨོ་དེ་གི་ཨོ་འགྲིག་གི་འགྲིག་གི་རེད་ཟེར། ཨ་ནི་ཁོ་དེ་ནས་ཕར་ཕྱིན་ནས་ད་ཁོ་ཁ་ལག་བཟོ་ས་གི་ད་ཐག་ཚང་གི་བཟོ་འདྲ་ཅིག་ཡོད་ས་རེད། ད་དེ་ད་དེ་ཡང་ཡང་ཅིག་ཁོ་དེ་ཁྲིད། མི་དེ་གི་དེ་ལ་ཁོ་ལ་ཇ་ཅིག་བླུགས། ཁ་ལག་དེ་འདྲ་སྤྲད་ཡིན་ས་རེད་བ། དེ་བཞག་ཨ་ཁྱོད་རང་དེའི་ཁ་ལག་ཟ་དེ་ཨ་ནི་ཁོ་ཕ་གི་གྲ་སྒྲིག་བཟོ་དགོས་ཀྱི་རེད། དེ་མིན་ཁོ་འདི་གི་གྲ་སྒྲིག་གི་ཐོག་ནས་ད་མི་སྣ་གཙོ་བོ་རེད་དེ་ཁོ་ཡིན། གྲ་སྒྲིག་བཟོ་མཁན། ཁོ་བྲེལ་བ་ཡོད། ཨ་ནི་ཁྱོད་རང་འདིའི་ལྟོ་ཟ། དེ་བྱས། དེ་ནས་འགྲོ་སོང་། ད་ཁོ་ཕར་ཕྱིན་ས་དེ་ཁོ་དེ་བསྡད་དེ་ཙམ་པ་ཕར་ཙེ་ལ་ཨ་ནི་ཅིག་རས་འདྲ་དཀར་པོ་རུ་ཅིག་མགོ་བཏུམས་ཏེ་ངེད་ཀྱི་ཕར་ལྟ་ན་བུད་མེད་ཡིན་པའི་བཟོ་འདྲ་ཞིག་དེ་ཁ་ལག་སོ་སོ་ཕར་ཙེ་དེ་བ་ཅིག་ལ་བསྡད་ཡིན་ས་རེད་བ། དེ་ནས་ཁྱོད་ཀྱི་ས་ནས་དེ་ནས་ཁྱད་མཚར་འདི་ཅི་ཕར་ལྟ་ན་ནི་བུད་མེད་ཀྱི་བཟོ་འདྲ་ཞིག་དེ་མགོ་ར་ཞིག་བཏུམས་ནས་གདོང་པ་ཡང་བསྟན་གྱི་མི་འདུག་ཁྱད་མཚར་དེ་ནི་ག་འདྲ་འདྲ་ཞིག་ཡིན་ན་ཟེར། ཁོ་སྐད་ཆ་ཞིག་དྲིས་ཟེར་བ། ཨ་ནི་དེ་ལུང་པ་དེ་ལུང་པ་ག་རེ་ཟེར་ས་དེ་རེད། ཨ་ནི་ང་ཁྱེད་ནས་འདི་ནས་འགྲོ་མྱོང་མེད། ལུང་པ་ག་རེ་ཟེར་ས་དེ་རེད། ཨ་ནི་དེ་རིང་ཆང་ས་རྒྱག་མཁན་གྱི་ནང་མི་དེ་ཚོ་ཨ་ནི་ག་འདྲས་རེད་གང་འདྲས་རེད། ད་ཁོ་ནས་ཕར་དང་པོ་སྐད་ཆ་རེ་ཅིག་དྲིས་ནས་དེ་འདྲས་འདྲ་བྱས་ནས་དེ་བྱས་ཡིན་ཟེར་བ། ཨ་ནི་ཕར་ཕྱོགས་དེ་གའི་རས་མགོ་གཏུགས་དེ་ངས་དེ་གའི་ཨ་ནི་ཁོ་ལ། ཁྱོད་ཀྱིས་ལུང་པ་དེ་ཧ་མ་གོ་ན་ཨ་ནི་དེ་ལ་ག་རེ་བྱེད་ག་སླེབས་ཡིན། དེ་རིང་ནང་མི་གཉིས་དེ་གའི་དེ་རིང་དེ་གའི་བུ་དང་བུ་མོ་གཉིས་ཀྱི་ཆང་སའི་གི་མཛད་སྒོ་རེད། ཁྱོད་རང་ཧ་གོ་གི་མེད་པས་དེ་འདྲས། ངས་ཧ་གོ་གི་མེད་ཟེར་ལབ་དོ། ང་འདི་ལས་རེད་དེ་ཐུག་སོང་ནི་ཁོ་ཡར་མར་འགྲོ་བསྡད་མཁན་དེ་འདྲ་ཡིན། ཅིག་ཆ་ས་བལྟས་ས་ཁྱད་མི་སེ་ཁྱད་མེད། ཨ་ནི་ཁོ་ནི་འདི་ལ་ལྟོ་ཅིག་རག་ན་བསམ་ནས་ལྟོ་སློང་ག་སླེབས་ཡིན། དེ་ལབ་ཡིན་ས་རེད་བ། ད་ནི་ད་ཁྱོད་རང་འདི་བསྡད་ནས་ཆོ་ཡོད་མ་རེད། ཁྱོད་རང་ལྟོ་ཟ་ཚར་ན་ཨ་ནི་ཁྱོད་རང་རྒྱུགས། ཨ་ནི་སྐད་ཆ་མང་པོ་མ་དྲིས། ཁྱོད་རང་འགྲོ་ན་ཡག་རེད་ཟེར་ནས། དེ་ལབ་ཡིན་ས་རེད་བ། དེ་ནི་ཁྱད་མཚར། དེ་ནི་སྐད་ཆ་དེ་གསལ་པོ་ར་ཕྱི་ནས་བཤད་གི་མི་འདུག་དེ་རྒྱུ་མཚན་ར་ཅི་ལྟར་ཏན་ཏན་ཡོད་ཀྱི་རེད་བསམ། དེ་ནས་ཁོ་རང་གི་ཡོད་ད་ཁོ་ཁ་ལག་དེ་ཟ་དགོས་ས་ཆ་གཏོང་རྒྱག་ཙེ་ཕྱི་ནས་ཁོ་ལོག་སླེབས་ཡིན། དེ་ཚུར་སླེབས་ཡིན་ས་རེད་བ། ད་སླེབས་ནས་དེ་ད་ཁོ་རང་དེ་བསྡད་ས་དེ་ལ་མ་བསྡད་ཅེས་འགྲོ་རེད། དེ་བ་ནས་གང་ཚང་ཅིག་ལ་དེ་བྱས་ནས། ད་ཁོ་འཁྲུལ་སྣང་འདྲ་ཅིག་གི་རྐྱེན་རེད་འདུག་ཁོ་ས་སྟོང་ལུང་པ་ཅིག་ལ་ད་ག་སེ་གཉིད་ཤོར་འདུག་དེ་ཁོ་གང་ཚང་ཅིག་ནས་འགྲོ་གི་ཡིན་ཟེར་ནས་ད་བསྡད་སོང་དུས་ཙམ་པ་གཉིད་སད་འདུག་གཉིད་ཡར་སད་ཡོང་དུས་ཙམ་པ་དེ་ནི་ཁོ་ས་སྟོང་ལུང་པ་ཅིག་གི་ནང་ལོགས་རེད་དེ་ཟེར་ནས་གྲོང་སྡེ་ཅིག་དང་མཐོང་ཡ་ཁོ་རང་མི་འདུག་ད་ས་སྟོང་ལུང་པ་ཅིག་ལ་ཁོ་རང་གཅིག་པོ་ཅིག་དེ་གཉིད་ཤོར་ནས་བསྡད་བསྡད་འདུག་ཁོ། དེའི་བར་དུ་ད་ཁོ་ཅིག་འཁྲུལ་སྣང་བཟོ་ནས་རྨི་ལམ་བཟོ་འདྲ་ཞིག་བྱུང་ནས་དེ་འདྲས་ཅིག་གི་རྨི་ལམ་ཡ་མཚན་ཆེ་པོ་ཞིག་ཁོ་ལ་བཏང་འདུག་དེ་ནས་ཁྱད་མཚར། ད་དེ་ནས་གསལ་པོ་དེ་འདྲས་ཞིག་བཏང་སོང་། དེ་ནས་ལོ་རྒྱུས་དེ་འདྲས་ཞིག་ཧ་ལས་ད་ཁོ་འཁྲུལ་སྣང་སྐྱེས་ཡིན་ས་རེད། ད་རྨི་ལམ་རེད་ཤག་བསམ། དེ་ནས་ཁོ་དེ་འདྲས་ཅིག་ད་ཁོ་འགྲོ་ཤག་ཡིན་ས་རེད། ཨ་ནི་ད་ཁོ་ར་ད་གནས་མེད་རེད། ག་ས་ག་ལ་ཁོ་འགྲོ་དགོས་རེད། ཁོ་དེ་འགྲོ་གི་ཡིན་ཟེར་ས་གི་ལུང་པ་ཅིག་མི་སེར་གས་ཡོད་མ་རེད། ད་ག་སླེབས་སོང་ད་ཁོ་དེ་ལྟོ་ཅིག་རག་ནས་སྐོར་ར་རྒྱག་འགྲོ་བསྡད་ཡོད་ས་རེད་བ། དེ་ནས་ཁོ་དེ་འདྲས་ཅིག་ཟེར་ནས་ད་རི་ཁྲོད་འདྲ་བོ་ད་དེ་འདྲས་ཅིག་ལ་སླེབས་རེད་ས། དེ་སླེབས་དུས་ཙམ་པ་དེ་ནས་ཁོ་དེ་ལ་ད་ལྟོ་ཅིག་རག་ན་ཟེར་ནས་ཁོ་ལྟོ་ཅིག་བླངས་རེད་ས། ད་དེ་ལྟོ་ཅིག་བླངས་དེ་སོང་དུས་ཙམ་པ་དེ་ནས། ཁོ་གི་དེ་ནས་ད་ཁོ་གི་རྨི་ལམ་དེ་འདྲའི་ཁྱད་མཚར་པོ་ཅིག་བཏང་སོང་། ད་དེ་རིང་བོད་ཀྱི་ལམ་ཁ་ལ་ཁོ་གཉིད་ཤོར་ཤག་དེ་ནས་རྨི་ལམ་སོང་ནས་འཁྲུལ་སྣང་འདྲ་པོ་ཅིག་ཁོ་དེ་འདྲ་ཞིག་བྱུང་སོང་ཟེར་ནས་དེ་ནས་ཁྱེད་དེ་འདྲའི་ལོ་རྒྱུས་དེ་ ད་དེ་གི་རི་ཁྲོད་བསྡད་མཁན་གྱི་ད་བླ་མ་ཟེར་གི་ན་སྔགས་པ་ཡིན་ན་འདྲ་གང་ལྟར་མ་ལྟར་རི་ཁྲོད་བསྡད་མཁན་གྱི་གྲྭ་པ་ཅིག་ཡིན་ན་ད་དེ་དེ་ལ་སྐད་ཆ་དྲིས་རེད་ད་ཁོས། དེ་འདྲ་ཞིག་ཐུག་སོང་། དེ་ཁྱད་མཚར་པོ་ཞེ་པོ་ཅིག་ཡིན། ཁོ་ཡ་མཚན་རེད་ཞེ་པོ་ཅིག་སྐྱེས་སོང་ཟེར། ཨ་ཟེར་ད་འདི། དེ་ག་བ་རེད་ཤག་ཟེར་ནས་ག་འདྲས་འདུག་ག་བ་ཐུག་སོང་ག་འདྲས་རེད། ཨོ་དེ་ནས་དེ་ལ་དེ་ཙམ་ད་དེ་ནང་ལ་བསྡད་མཁན་དེ་ནི། ད་སྔགས་པ་ཡིན་ན་རེད་ག་རེ་ཡིན་ན་སྒོམ་རྒྱག་བསྡད་མཁན་ད་དེ་གྲྭ་པ་དེ་ད་མི་དེ་རྒན་གོག་རྒན་གོག་ཅིག་ཟེར་བ། ཨ་ནི་དེ་གས་ཟེར་ན་ཨོ་ད་དེ་རེད་ད་དེ། ད་གནའ་སྔ་མོ་སྔ་མོ་ལ་དེ་ལ་ཡ། ལོ་རྒྱུས་ཅིག་བཤད་ཡ་ཡོད་རེད། ད་དེ་རིང་སང་ཉིན་དེའི་བར་མཚམས་ལ་ཡ་ཅིག་འདྲེ་མང་པོ་ཅིག་ཡོད་རེད་ཟེར་ནས་མི་ཚང་མ་གིས་དེ་འདྲ་ཅིག་བཤད་ཡ་ཞིག་འདུག་ང་ལ་གོ་མྱོང་མ་གཏོགས་མཐོང་མྱོང་ད་གང་ཡང་མེད། ཡིན་ནའང་མི་འགའ་ཤས་འགའ་ཤས་ལ་དེ་ལ་ཅིག་འདུག་འདྲེ་འདུག་ཅིག་འདུག་ཅིག་ཐུག་གི་འདུག་ཅིག་འདུག་ཟེར་གནས་བཅད་ཀྱི་འདུག་ཟེར་ཡ་གི་བཤད་སྲོལ་ཞིག་འདུག་ཨ་ནི་ད་ག་འདྲས་རེད་ཤག་དེ་ནི་ག་འདྲས་འདུག་གསལ་པོ་དེ་འདྲས་ག་འདྲས་རེད་ཟེར། དེ་ནི་ཁོ་དེ་འདྲས་ཅིག་གཉིད་དེ་ས་གནས་དེར་གཉིད་ཤོར་སོང་ཟེར་བ་ད་རང་རེད་ཤག་ཁྱེད་རང་། དེའི་ལ་གནའ་སྔ་མོ་སྔ་མོ་ལ་གྲོང་སྡེ་ཆེན་པོ་ཞེ་པོ་ཅིག་ད་ད་ག་རང་ཆང་ས་བརྒྱབ་མཛད་སྒོ་ཞེ་པོ་བྱས་རེད། དེའི་མཛད་སྒོ་བཟོས་ནས་མཛད་སྒོ་བཟོས་པའི་ཉིན་མོ་དེ་ལ་ས་གཡོ་བརྒྱབ། དེ་སོང་ནས་ས་གཡོ་བརྒྱབ་ནས་ཕར་ཕྱིན་ནས་ལུང་པ་ཁོ་ར་ཕར་ཕྱིན་ནས་པའི་ཐལ་བ་བཟོས་བཞག་རེད། མི་རྐང་གཅིག་མགོ་ཐོན་ཡོད་མ་རེད། འོ་བྱས་ཙང་ད་འདི་ལུང་པ་འདི་ཆ་ཚང་དེ་མར་ཕར་ཕྱིན་ནས་ས་གཡོ་གི་གཏོར་ནས་ཀྱི་ཐལ་བ་བཟོས་ནས་འོ་འདི་གི་མི་རྐང་འདུག་ཅིག་འདི་ལུང་པ་འདི་ནས་ཐར་ཡོད་མ་རེད་ཟེར་ཡ་གི་དེ་ནི་གནའ་སྔ་མོ་ལ་སྔ་མོ་གི་ལ་ད་ཕ་མེས་ཕ་མེས་ཀྱི་རྒྱུད་ནས་ལོ་རྒྱུས་དེ་འདྲས་ཅིག་བཤད་ཡ་ཡོད་རེད། འོ་ད་དེ་རིང་སང་ཉིན་དེ་འདྲས་གདོན་འདྲེ་འདུག་ཟེར་ཡ་གི་དེ་ཚོ་གང་ག་ད་ཤི་ཚར་རྒྱུ་དེ་ཚོ་གི་རྣམ་ཤེས་དེ་འདྲས་གི་གནས་བཅད་ཀྱི་ཡོད་རེད་ཟེར་ནས་བཤད་སྲོལ་དེ་དེ་ཡོད་རེད། ཨ་ནི་ཁྱོད་རང་དེ་འདྲས་མི་རྨི་ལམ་ཟེར་བ་རེད་འཁྲུལ་སྣང་ཟེར་འདྲ་ད་ག་འདྲ་དེ་འདྲས་ཟེར་བ་དེ་འདྲས། ད་ཁྱོད་རང་ལ་ད་འདི་མེད་པ་བཟོ་ཡ་གི་ཁྱོད་རང་ལ་ཡ་མཐུ་ནུས་པ་ཟེར་ཡ་དེ་འདྲས་ག་འདྲས་ཡོད་རེད། ང་གང་གང་མེད་ཟེར་ཁོ་ལ་མཐུ་ནུས་པ་ད་ག་གེ་ཅིག་མེད་ཟེར། ད་ཁྱོད་རང་དེ་ད་མེད་པ་བཟོ་ཡ་གི་ཁྱོད་རང་ལ་ཡ་ལས་དེ་ཅིག་ཡོད་རེད་ཟེར་ཁྱོད་རང་། དེ་ནས་ཁྱོད་རང་ད་ཁྱོད་ལ་ཡང་བསྐྱར་དེ་ལ་འགྲོ་ནས་དེ་བཟོ་ཐུབ་ས་རེད་པས་ད་ཁྱོད་རང་། བཏུལ་ཐུབ་ས་རེད་པས་ད་བདུད་མེད་པ་བཟོ་ཐུབ་ས་རེད་པས་ཟེར་ནས་བཟོ་ང་ག་འདྲས་བཟོ་དགོས་རེད་ཟེར། ངས་བཟོ་སྟངས་ཤེས་ཀྱི་མེད་ཟེར། དེ་ནས་བླ་མ་འདི་གིས་ཁོས་ད་དྲི་སོང་འདི་གིས་ལབ་རེད་ཟེར། ད་ཁྱོད་རང་རང་རྒྱག་ད་ག་རང་ས་རྒྱ་ལ་ཕྱིན་ཡིན་ཟེར། ད་ག་རང་བསྡད། འདིའི་སྨོན་ལམ་འདི་བཏང་དེ་བཟོ་ན། ད་འདི་ནང་ལོགས་ལ་གཙོ་བོ་གཙོ་བོ་ར་བ་དེ་མགོ་རེག་གཏོང་མཁན་གྱི་དེ་རེད། འོ་དེ་བཤད་སྲོལ་འདྲ་བོ་དེ་དེ་ཡོད་རེད། མགོ་རེག་གཏོང་ནས་བསྡད་བསྡད་མཁན་གྱི་དེ་ད་དེ་མནའ་མ་དེ་རེད། མནའ་མ་འགྲོ་མཁན་དེ་ད་མནའ་མ་དེ་གཙོ་བོ་འདྲ་བོ་དེ་མནའ་མ་དེ་གི་དེ་འགན་འཛིན་འདྲ་བོ་ཟེར་ན་འདྲ། ད་ཁོ་རང་དེ་ལུང་པ་དེ་ལ་མནའ་མ་དེ་གི་དབང་ཆེ་ཡ་ཡོད་རེད། ད་དེ་མེད་པ་བཟོ་ཐུབ་ན་ཨ་ནི་མི་ཚང་མ་ད་རང་བཞིན་གྱི་མེད་པ་ཆགས་འགྲོ་གི་རེད། ད་གདོན་འདྲེ་ཟེར་ན་འདྲ་རྣམ་ཤེས་ཟེར་ན་ད་འདྲེ་དེ་གཙོ་བོ་འདྲ་བོ་དེ་དེ་མནའ་མ་དེ་རེད། ད་ཐག་གི་རྩ་ལ་བསྡད་མཁན་གྱི་རེད། མགོ་གཏུག་བསྡད་མཁན་དེ་མནའ་མ་དེ་རེད། ད་ཁྱེད་རང་དེ་དུ་ཐུག་གི་རེད། དེ་དུ་ཐུག་དེ་བཟོ་ན་ཁྱེད་རང་ད་ལྟ་སེ་ར་བཀའ་བརྒྱད་ཀྱི་རལ་གྲི་ཟེར་བ། འོ་འདི་བརྒྱབ་ཤོག་ཟེར། འོ་འདི་གི་དེ་གཅིག་བརྒྱབ་ཤོག་དུས་ཨ་ནི་ཁོ་འདི་མེད་པ་ཆགས་འགྲོ་གི་རེད། ད་ཁྱེད་རང་ལ་བདུད་དེ་མ་མེད་པ་བཟོ་ཡ་གི་ལས་ཤིག་འདུག་ཟེར། ཁྱེད་རང་འགྲོ་ཐུབ་ས་རེད་པས་ཟེར་རང་རྒྱག་ཨ་ནི་ཁོ་གི་འོ་ད་ཁོ་བཏུལ་ཐུབ་ཡ་ཅིག་དང་མེད་པ་བཟོ་ཐུབ་ཡ་ཅིག་རེད་ན་སེམས་ཅན་ལ་ཕན་གི་རེད་བ་ཟེར། ཁོ་གི་ད་མི་ལ་གནོད་མ་བྱེད་མཁན་བཟོ་ཐུབ་ན་ཁོ་ཡག་པོ་རེད་ནི། ཨོ་ཁེ་བྱེད་འོ་ཟེར་ད། དེ་ནས་བླ་མ་དེ་གིས་དྲི་སོང་དེ་གིས་གསུངས་པ་ནང་བཞིན་ཅིང་དེ་ཁོ་རང་རྒྱག་དེ་ས་གནས་དེ་ལ་མར་ཕྱིན། དེ་ནས་གཉིད་ཉལ་དེར་ཟེར་ཡང་ཁོ། དེ་གཉིད་ཉལ་དེ་ད་ཁོ་ད་ག་རང་རྨི་ལམ་འདྲ་དེ་ད་འཁྲུལ་སྣང་འདྲ་དེ་སྐྱེ་ཡོང་གི་ཡོད་ས་རེད་བ། དེ་ནས་ད་ཁོ་དེ་ཙམ་པ་རང་རྒྱག་ད་ག་རང་ཁོ་ད་ཁ་སང་སྔས་མ་དེ་གི་རྨི་ལམ་དང་འཁྲུལ་སྣང་ཟེར་བ་ནས་ད་ག་རང་ཁོ་སླེབས་རེད་ད་ཡང་། དེ་ནས་ཡང་ཁོ་དེ་ལ་ལྟོ་སྤྲད་རོགས་གྱིས་ཟེར་དེ་ཕྱིན། ཨ་ནི་ཁོ་ད་ག་རང་ལྟོ་སྤྲད་གཏོང་དང་བཞག་ས་དང་གཅིག་པ་ས་ཆ་དེ་ལ་བཞག་སོང་ཟེར། བཞག་རེད། ད་ཁོ་དེ་བཞག་ནས་དེ་ད་ཁོ་ད་དེ་འཁྲིས་བསྡད་མཁན་གྱི་མགོ་གཏོང་མཁན་གྱི་རེད། མགོ་གཏོང་མཁན་གྱི་བུད་མེད་དེ་ད་གཙོ་བོ་དེ་རེད་ལབ་ཚར་བ། ད་དེ་མགོ་ལ་གྲི་དེ་བཀྱག་དགོས་གོ་རོ། སྔགས་གྲི་དེ། དེ་ནས་ཁོ་བཀྱག་ཆོག་ཆོག་བྱས་ནས་དེ་ཨ་ནི་སྐྱེ་དམན་དེ་ལ་ད་ཁོ་གི་སྐད་ཆ་འདྲ་བོ་དྲིས། ཨ་ནི་ག་འདྲ་རེད། དེ་ནས་ཁོ་གི་མནའ་མའི་གི་ཐོག་ནས་ཕར་ཚུར་སྐད་ཆ་དྲིས། དེ་ནས་ཁོ་ཕར་ཕར་བཀྱག་ཕར་ཕར་བཀྱག་དེ་བཟོ་ཡི་ཟེར་བ། དེ་ནས་ཕར་ཕྱོགས་དེ་གས་ཨ་ནི་ཁྱོད་དེ་ཁ་སང་ཁོ་རང་ལ་སྔས་མ་ནང་བཤད་པ་ནང་བཞིན་དུ་ས་ཆ་འདི་ངོ་མ་ཤེས་ན་ཨ་ནི་ཁྱོད་ག་རེ་བྱས་ནས་དེ་སླེབས་ཡིན་ཟེར་ཡ་འདྲ་བོ། ད་ག་འདྲ་མ་འདྲ་ཁོ་ཕར་བཀྱག་ཕར་བཀྱག་ཨ་ནི་འཁྲིས་བཀྱག་ཚར་བ་འདུག་ད། སེ་ར་ཀ་ཡ་གི་རལ་གྲི་ཆེན་པོ་དེ་དེ་ནས་ཡར་བཤགས་ནས་ཁོ་གི་བུད་མེད་དེ་གི་མགོར་དེ་གཅིག་བཏགས་བཞག་ཡོད་ས་རེད་བ། བརྒྱབ་ཚར་དུས་དེ་ནས་ལུང་པ་འདི་ཕར་ཕྱོགས་ནས་ཟིང་འདྲ་ཞིག་པ། ཁྱེར་འགྲོ་སོང་། དེ་འདྲའི་འདྲ་ཞིག་ཡིན་མཚམས་ལ། ད་ཁོ་རང་འཁྲུལ་སྣང་འདྲ་ཅིག་རེད་དེ་རང་དེ་འདྲའི་ཅིག་ཁོ་གཉིད་སད་སོང་། གཉིད་སད་རེད། ད་གཉིད་ཡང་ཞིག་སད་ཅིག་ལྟ་ཡོང་དུས་ཙམ་ན། ད་ག་ར་ཁར་སོང་སྔས་མ་ཁོ་རང་བསྡད་བསྡད་ས་གི་ད་དེ་ས་སྟོང་ཅིག་ཡོད་རེད་བ། ད་ག་རང་གཉིད་ཁུག་བསྡད་གཞན་ག་གེ་གི་མཐོང་རྒྱུ་ག་གེ་ཅིག་མི་འདུག་ད་ཁོ་རང་མཐོང་བཞག་ཡ་དེ་རྨི་ལམ་ནང་ལ་མཐོང་བཞག་རྒྱུ་ཡོད་རེད་བ། ཨ་འདྲི་འདྲ་ཞིག་མ་གཏོགས། དེ་ད་ག་རེད། ད་ཁོ་བླ་མ་ས་དེ་བཙལ་ཡོང་། ད་ཁོ་དེ་འདྲ་དེ་འདྲ་བྱས། ད་ཁོ་དེ་གི་ལོ་རྒྱུས་ཆ་ཚང་དེ་ཡར་ཞུས་སོང་། ད་འགྲིག་རེད། ད་ཁྱོད་རང་འགྲིག་ཤག་ད་ཁྱོད་རང་ལ་ལས་ག་དེ་སོང་ནས་ད་བླ་མ་དེ་དེ་ཏིས་ད་ཁོ་མངོན་ཤེས་འདྲ་བོ་ཟེར་བ་རེད། ད་དེ་འདྲ་ཡོད་ནས་ད་ཁྱོད་རང་ལུང་པ་གཅིག་གི་མི་ཡིན་རྒྱུ། ད་ཁོ་ཁྱོད་རང་དེར་འགྲོ་ཤོག་དེ་དེར་འགྲོ་ནས་ད་ཁྱོད་རང་མཛད་འཕྲིན་འདྲ་བོ་དེ་དེར་རྒྱས་ས་རེད། ད་ལུང་བསྟན་འདྲ་མ་སོང་ནས་དེ་འདྲ་ཞིག་ལ་ཡིན་ས་རེད། དེ་ནས་བླ་མ་དེ་གིས་གསུངས་བཞག་རྒྱུ། ད་དེའི་སྔོན་ལ་ཁོ་རང་འབྲོག་པ་གི་འབྲོག་སྡེ་གི་ལུང་པ་ནང་ལ་ཁྱི་གི་སོ་རྒྱག་ས་ཞིག་ཡོད་རེད་བ། ཁྱི་གི་སོ་རྒྱག་ས་དེ་ལུང་པ་དེ་ལ་རེད་དོ། འབྲོག་སྡེ་དེ། དེ་ནས་ཁོ་དེར་ཕྱིན་པ་རེད། འབྲོག་སྡེ་དེ་ལ་ཕྱིན་དེ་སོང་ནས་ད་འབྲོག་སྡེ་དེ་གི་ད་ད་ལྟ་ག་དེ་དེ་ལུང་པ་དེ་ལ་སླེབས་པ་དེ་བླ་མ་དེ་མར་ཕེབས་སོང་ཟེར། ད་ཁོ་དེ་གི་ད་ད་ལྟ་བུད་མེད་དེ་ལ་ཁོ་གི་གདོང་སྒང་ལ་སྔགས་རྒྱག་དེ་བཟོ་བཞག་ཡག་གི་དེ་ད་སྦྱིན་བདག་དེ་གི་ད་བླ་མ་དེ་གི་ཕེབས་ཤག་ཟེར་ཞེ་པོ་ཅིག་དེ་བཟོས་ཡོད་ས་རེད། ད་བུ་མོ་དེ་ཁོ་གི་རྡོ་དེ་ལ་སྔགས་རྒྱག་ཆ་ཚང་བཟོས་ནས་དེ་བཟོ་ཚར་དུས་ཙམ་པ་བུ་མོ་དེ་དེ་ནས་བཟོས་ཏེ་གཉིད་ཡག་པོ་ཁུག་ནས་ན་བཟའ་རྨ་དེ་ཚོ་ཚང་མ་མེད་པ་ཆགས། ཁོ་ཡག་པོ་དྲག་འདུག་བ། ད་ཁོ་ཡག་པོ་དྲག་དེ་བཟོས་ཚར། དེ་ནས་ཁོ་ཚོ་ནང་མི་དེ་གིས་ད་དཔེ་མི་སྲིད་ཀྱི་ད་ཁོ་རྩ་ཆེན་པོ་བརྩིས། དེ་ནས་ཁོ་དེ་ནས་ད་དེ་གི་གཡས་གཡོན་ལུང་པ་དེ་ལ་ད་ཁོ་བླ་མ་འདྲ་བོ་ཆགས་ནས་ཁོ་དེ་ལས་ཅི་ནས་དེ་ནས་ཟེར་དུས་ཁོ་དེ་གི་ལུང་པ་དེ་ལ་ཡ། ཁོ་རང་སྔས་མ་རྒན་ལགས་དེ་གིས་ཁོ་རང་ཚོ་གི་ལུང་པ་ནང་ལ་བསྡད་པ་ནང་བཞིན་ཟེར། ཁོ་རང་དེ་ལུང་པ་དེ་ལ་ཡ་ད་ཅིག་གི་ཞྭ་དེ་ཟེར་བ་རེད་བས། ད་ཅིག་གི་རིམ་གྲོ་ག་རེ་འདྲ་ཅིག་བྱེད་དགོས་ཀྱི་ཡོད་ན་ད་བླ་མ་དེ་ཁོ་བླ་མ་འདྲ་བོ་བླ་མ་ཆགས་འགྲོ་དགོས་ཟེར་བ། དེ་ནས་སེ་ར་བཀག་ཡ་རེད་བ། ད་ཁོ་རྒན་ལགས་དེ་སྔགས་དེ་ཡོད་རེད་བ། ད་ཁོ་རྩ་ཆེན་པོ་ཆགས་འགྲོ་དགོས་རེད་བ། དེ་ནས་ཁོ་དེ་བྱས་ནས་ད་ཁོ་སེ་ར་བཀག་མཁན་ར་བ་དང་དེ་སྦྱིན་བདག་ག་ས་དེ་བླ་མ་བླ་ཆེན་ཆགས་ཚར་རེད་བ། འོ་དེ་འདྲ་བྱས་རེད་ས། དེ་ནས་ཞིག་དེ་ཁོ་མཛད་འཕྲིན་དེ་དེ་ལུང་པ་དེ་ལ་བྱས་ནས་དེ་རེད་ཟེར། འོ་དེ་འདྲ་ཅིག་གནའ་སྔ་མོ་གི་གནའ་སྒྲུང་ཅིག་བཤད་ཡ་ཡོད་རེད། འོ་ལགས་སོ། ཨ་ནི་སྒྲུང་རྫོགས་སོང་། ཐུགས་རྗེ་ཆེ། སྙན་པོ་ཡོད་པའི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས།